དེ་བཞིན་དུ་མཆོད་མེ་རྡོག་མ་ཁར་ཟིག་མ་ཡར་མ་བཤམས་རུང་། མཆོད་མེ་ཟིག་སྒྲོན་དུས་སེམས་མ་ཆི་ཟིག་ཤར་དགོས་དེ་ཟེར་ན། རང་གི་སེམས་འདི་དངོས་གནས་དྲང་གནས་ཀྱི་རྨོངས་པ་ག་གེ་ཟིག་ཧ་མི་གོ་ནི་ཡོད་ཚད་ཀྱི་ཐོག་རྨོངས་དོགས་ནི་ཟིག་རེད། ང་ཁྱེད་ཀྱི་མྱི་ཚེ་འདི་སློབ་སྦྱོང་ཟིག་ནི་རྨོངས་པ་དེའི་ནང་ནས་ཆ་ཤས་ཕྲན་བུ་ཕྲན་བུ་ཟིག་སེལ་གོ་ནི་རེད། ད་རྨོངས་པའི་རྩ་བ་ད་རུང་ལྷག་བསྡད་ནི་རེད། དགེ་འདུན་ཆོས་འཕེལ་གྱིས་ཆི་ཟིག་གསུངས་ནི་རེད་ཟེར་ན། གི་ཁྱེད་ཀྱི་མྱི་ཚེ་འདི་འདི་མོ་ཚེར་མ་མང་ཟིག་གི་ཧོང་ཐོག་བཙུགས་བཞག་ནི་ཟིག་རེད་ཟེར་ནི་རེད། ད་གི་ཚེར་མ་ཁུར་ཟིག་བླངས་ན་སྡུག་བསྔལ་ཁུར་ཟིག་གི། ཚེར་མ་ཁུར་ཟིག་བླངས་ན། འོ་མ་རེད། ཚེར་མ་གཅིག་བླངས་ན་སྡུག་བསྔལ་རེ་རེ་སེལ་གི་ཟེར་ནི། ཚེར་མ་རེ་རེ་བླངས་ན་སྡུག་བསྔལ་རེ་རེ་སེལ་གི་ཟེར་ནི། དེའི་རག་ཚེར་མ་ཐམས་ཅད་པོ་ཟུག་ས་གི་རྩ་བ་བཅད་འཇོག་རྒྱུ་ཟིག་གི་ཚེར་མ་ཁྱོན་ནས་མེད་འཇོག་གི་ཟེར་ནི། མྱི་ཚེ་འདི་ཤེས་རིག་ལས་ཀྱི་རྣམ་གྲངས་རེ་རེ་བསླབས་ན། དཔེར་ན་བོད་ཡིག་མ་ཤེས་ན་བོད་ཡིག་མ་ཤེས་ནས་སྡུག་བསྔལ་བཟོ་གི། རྒྱ་ཡིག་མ་ཤེས་ན་རྒྱ་ཡིག་མ་ཤེས་ནས་སྡུག་བསྔལ་བཟོ་གི། ཚོང་རྒྱག་མ་ཤེས་ན་ཚོང་རྒྱག་མ་ཤེས་ནས་སྡུག་བསྔལ་བཟོ་གི། དེ་གི་དེ་མོའི་སྡུག་བསྔལ་གི་རྣམ་གྲངས་རེ་རེ་འགོག་རྒྱུའི་ཆེད་དུ་ཤེས་རིག་རེ་རེ་བསླབ་ནི་རེད་ཟེར་ནི། ད་ཚེར་མ་ཁུར་རེ་བ་ནི་རེད། ཁུར་རེ་བ་ནི་ལྟ་བུ་ཟིག་རེད་ཟེར་ནི། ད་རྩ་བ་གཅོད་དགོས་ཟིག་གི་རིག་པ་ཡེ་ཤེས་ཀྱི་ངོ་བོ་དེ་ཁོ་ན་ཉིད་མཐོང་བའི་ཤེས་རབ་ཀྱི་ཚེར་མ་འདི་དག་ཐམས་ཅད་ཀྱི་རྩ་བ་བཅད་འཇོག་གི་དག་གསུངས་ནི་རེད། དཔེ་དེ་བཞིན་དུ་མདོར་ན། མྱི་ཚེ་འདི་གི་ཆ་ག་སྐྱེས་མ་ཐག་ནས་ཡར་ཡོང་ན། ཐ་ན་སྐད་ཆ་ཚིག་གཅིག་བཤད་མི་ཤེས་ནི་འདི་མོ་གི་རྨོངས་པ་གི་གཞན་དབང་ཅན་ཟིག་རེད། ད་ནི་རིམ་པས་རིམ་པས་མི་ཚེ་འདི་ཉམས་མྱོང་དང་སློབ་སྦྱོང་གི་སྟེང་ནས་ཕྲན་བུ་ཟིག་ཤེས་གི་ཡོད་རེད་དེ། ད་རུང་ང་ཚོའི་རྩ་བའི་བློ་དེ་སྔར་བཞིན་དུ་རྨོངས་བསྡད་ཡོད་ནི་རེད། དེ་ཡི་ཚིག་གི་རྨོངས་པ་འདི་གྲོལ་རྒྱུ་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་རེད། ད་ཧ་གོ་ག། སངས་རྒྱས་ཀྱི་ཆོས་ཀྱི་རྩ་བ་གང་རེད་ཟེར་ན། སེམས་ཇེ་ཡག་ཇེ་ཡག་ག་འགྱོ་ནི། སེམས་བཟང་པོ་ལོག་རྒྱུ་ད། མི་ཤེས་པ་ཇེ་ཉུང་ཇེ་ཉུང་བ་སོང་ན་རྨོངས་པ་སེལ་རྒྱུ་དེ་ནི་སངས་རྒྱས་ཀྱི་ཆོས་ཀྱི་ངོ་བོ་རེད། དེ་གི་མཆོད་མེ་ཁུར་ཟིག་མ་བཤམས་རུང་གི་ཁྱེད་ཀྱི་མུན་ནག་འཐིབས་དོ་ནི་ཁང་ནང་ཟིག་གི་ནང་མཆོད་མེ་ཟིག་སྒྲོན་ན་ཞོག་ད་ནང་དུ་དཀར་ས་ཡི་ནང་ན་ནང་གི་ཅ་དངོས་ཐམས་ཅད་པོ་རིག་ནི་ཟིག་ག་ལོག་འགྱོ་ག། འདི་རྟེན་འབྲེལ་ཟིག་སྒྲིག་གོ་ནི་རེད་ར། མྱི་ཀུན་པོའི་བསམ་པའི་ནང་ན་ཤེས་རབ་ཟེར་རྒྱུ་དེ་སད་ཆོག་ཆོག་གི་ཤེས་རབ་ཡར་རྒྱས་འགྱོ་ཆེད་གི་རིགས་ཡོད་ནི་རེད། པཎྜི་ཏ་གི་འཛམ་གླིང་སྐད་གྲགས་ཅན་ཟིག་ད་ག་གེ་ཟིག་མི་ཤེས་ནས་ཟོག་རྫི་ཟིག་གཉིས་ཀ་ཤེས་པ་དམར་འབྱར་ཡིན་ནི་སྐྱེས་མ་སྐྱེས་གཉིས་ཀ་གཅིག་པ་གཅིག་རྐྱང་རེད། ཨ་ན་མ་ན་ཡིན་ནི་རེད། རེད་དེ་གཅིག་ཤེས་རབ་ཡར་རྒྱས་འགྱོ་ཆེད་གི་རྒྱུ་དང་རྐྱེན་ན་འཕྲད་ནི་སོ་སོའི་སྡུག་རུས་རྒྱབ་ནི་འཛམ་བུ་གླིང་ལྕགས་གི་འདུག་ཅིག་གི་པཎྜི་ཏ་ཟིག་ག་ལོག་སོང་རེད། གཅིག་དེ་ལྟ་བུའི་གོ་སྐབས་མ་འཕྲད། ཡང་ན་གོ་སྐབས་འཕྲད་རུང་དམ་འཛིན་མ་བྱས་རྨོངས་པ་དང་ཆོས་ཙིག་མི་ཤེས་ནི་ཟིག་ག་ལོག་སོང་རེད། དེ་རིང་སོང་ཙིག་གི་བྱིས་པ་ཡིན་ནི་གཉིས་ཀ་གཉིས་ཀ་གཅིག་ཡིན་ནི་རེད་ཟེར་ན། གི་ཆ་མྱི་ཐམས་ཅད་པོའི་བསམ་པའི་ནང་ཤེས་བྱ་ཐམས་ཅད་ཤེས་བྱེད་ཀྱི་ཤེས་རབ་ཡར་རྒྱས་འགྱོ་བྱེད་ཀྱི་རིགས་ཡོད་ནི་རེད། ང་ཅི་མཆོད་མེ་རེ་རེ་སྒྲོན་པའི་སྐབས་མུན་ནག་གི་ནང་ནས་མཆོད་མེ་ཟིག་སྒྲོན་ནས་ཡར་ས་ག་འཇུག་རྒྱུ། སོ་སོའི་བསམ་བློའི་ནང་འདི་མོ་གི་གསར་སྐྱེས་ཀྱི་ཤེས་རབ་ཟིག་སྐྱེ་བའི་སྨོན་ལམ། འདིའི་ཤེས་རབ་འདི་འདི་རིགས་ཡར་རྒྱས་འགྱོ་རྒྱུ་དང་ཤེས་རབ་འདི་མོ་ཟིག་སད་དགོས་བསམ་གྱི་རྟེན་འབྲེལ་དུ་སྒྲིག་གོ་ནི་རེད། དེ་མོ་ཟིག་ཁྱེད་ཅག་གི་ཡིན་ད་མིན་གི་བསམ་བློའི་ནང་ཤར་རྒྱུ་གལ་ཆེན་པོ་རེད་ཟེར། འུ་ཅག་མཆོད་པ་བཤམས་རྒྱུ་དང་མར་མེ་སྒྲོན་རྒྱུ་ལ་སོགས་པ་འདི་ཐམས་ཅད་དངོས་གནས་དྲང་གནས་ཀྱི་བྱ་བ་དགའ་ཏག་ཏག་རེད། རེད་དེ་དེའི་ལྟག་ཀ་གི་གནས་ལུགས། དེའི་ལྟག་ཀ་གི་རྒྱུ་མཚན་ད་རུང་ཙིག་ཟིག་ཧ་གོ་ནི་དེ་ལས་ཀྱང་ཡག་པ་རེད། མཆོད་པ་བཟང་པོ་མ་བཤམས་ན་འདི་སེམས་བཟང་བོ་ཟིག་ཡོང་ནི། སེམས་རྒྱུད་གྱོང་དུ་ཡོད་ནོ་དེ་མར་ར་ནེམ་ཐུག་ཟིག་འབབ་རྒྱུ་དང་། རྐང་ཁུར་ཟིག་མ་སྒྲོན་ན་ནང་གི་བསམ་བློ་གི་ཤེས་རྒྱུད་རྨོངས་པ་མ་རིག་པ་སེལ་ནི། ད་ནམ་ཞིག་ངི་བསམ་པའི་ནང་འདི་ལྟ་བུའི་སྒྲོན་མེ་ཟིག་དང་སྣང་བ་ཟིག་སྐྱེ་བར་ཤོག་བསམ་རྒྱུ་ནི་ན་འདི་མོ་ཟིག་གི་བསམ་བློ་གཏང་དགོས་ནི་རེད་ཟེར་ན། ད་རེས་སོང་དུས་ད་ལྟ་གི་གཅིག་གི་ལྟག་ཀ་བཤད་ཡོང་དགོས་རྒྱུ་ཆི་ཟིག་རེད་ཟེར་ན། ཤེས་རབ་དང་སེམས་བཟང་པོ་གཉིས་ཀ་ད་ཤིན་ཏུ་གལ་ཆེན་པོ་རེད། དེ་རིགས་གལ་ཆེ་སོང་དུས་ད་ཤེས་རབ་ཟེར་རྒྱུ་དེ་བཤད་ཁྱེར་རུང་ཟིག་གི་དེ་རིགས་རྣམ་གྲངས་མཐའ་ཡས་པ་ཡོད་ནི་རེད་ར། ཤེས་རབ་ཟེར་རྒྱུ་དེ་དཔེར་ན་ཁྱེད་ཅག་འདྲ་ཟེར་ན་འཚོ་བའི་འཇིག་རྟེན་གི་འཚོ་བའི་གི་ནང་གི་ཁྱིམ་ཚང་སྐྱོང་ཐབས་དང་དེ་ཅན་པོ་སྟེང་ནས་འདྲ་ཟེར་ན་ང་ཚོ་ལས་ལྡབ་འགྱུར་གྱི་ཡང་ཤེས་རབ་ཡོད་ནི་རེད། ཡང་དཔེ་འཇོག་པ་ཡིན་ན་ང་ཅག་གི་སློབ་སྦྱོང་ཟིག་གི་ཡོད་ནི་ཁྱབ་ཁོངས་ནས་ཡང་ཁྱེད་ཚོ་ལས་ཤེས་རབ་ཟིག་གི་ལྷག་པ་ཡོད་ནི། ཤེས་རབ་ཟེར་རྒྱུ་དེ་རིགས་མཐའ་ཡས་པ་ཡོད་ནི་རེད། ད་རེས་སོང་ཙིག་གི་ཆོས་གི་ནང་གི་ཤེས་རབ་དགོས་རྒྱུ་དེ་ཙིག་གི་རྟོགས་པ་མཐོན་པོ་ཟིག་རེད་ད། མ་གཞི་ནས་མྱི་དེ་ཤེས་རབ་བ་དགའ་རྒྱུ་དེ་གཙོ་བོ་རེད་ད། མ་གཞི་ནས་མྱི་དེ་ཤེས་རབ་ཀྱི་རིགས་གང་དང་གང་ཡིན་ན་དེ་དགའ་ནས་ཡོང་ཙིག་གི་རིམ་པས་རིམ་པས་ཆོས་གི་ཤེས་རབ་བ་ཡར་ཐག་ཇེ་ཉེ་འགྱོ་ཅིག་གི་བག་ཆགས་འཇོག་ནི་རེད། ད་རེས་སོང་ཙིག་གི་ཤེས་རིག་སློབ་གསོ་དང་ཡོན་ཏན་འདི་མཐོང་ཆེན་འཛིན་རྒྱུ་གལ་ཆེན་པོ་རེད་ཟེར་ནས། ང་ཅག་གི་མི་རིགས་འདི་ནང་པ་སངས་རྒྱས་ཆོས་ལ་དད་པ་བྱེད་མཁན་ཟིག་ནང་པ་སངས་རྒྱས་ཆོས་ལ་དད་པ་བྱེད་མཁན་ཟིག་ཡིན་ན་རྩ་བའི་ཆ་ནས་ང་ཚོའི་མི་རིགས་འདི་མི་རིགས་གཞན་དག་དང་བསྡུར་ན་རེད་གོ། ད་མིན་ན་ད་ང་ཅག་ག་འདྲ་ཟེར་ན་ནང་ལ་སེམས་ནག་པོ་ཅན་ད་འདྲ་མི་འདྲ་ཡོད་ནི་རེད་ད། ཅུང་ཟད་སྙིང་རྗེ་ཆེ་བ་ཟིག་ད་དངོས་གནས་དྲང་གནས་གི་དངོས་ཡོད་གནས་ཚུལ་རེད། ཅིག་ཉམ་ཐག་པ་ཟིག་མཐོང་ན་སྙིང་རྗེ་བསམ་རྒྱུ་ཟིག་ད་ཙིག་ག་སྐྱེ་འཇོག་རྒྱུ། སེམས་བཟང་པོའི་ཆ་ནས་ང་ཚོའི་མི་རིགས་འདི་སངས་རྒྱས་ཀྱི་ཆོས་ལ་དད་པ་བྱས་ནས་རྟགས་འདྲ་ཟིག་སྤྱིའི་ཆ་ནས་ཡོད་གི་ཟེར་ན་མི་ཆོག་རྒྱུ་མེད་གི། ཡིན་ནའང་ད་འུ་ཅག་རྟགས་མེད་ས་བོ་གང་རེད་ཟེར་ན་ཤེས་རབ་ལ་དགའ་བ་དང་ཤེས་རིག་ལ་དགའ་བའི་ཆ་ནས་ང་ཚོ་ཆོས་ལ་དད་པའི་སྟོབས་ཀྱིས་དད་པ་དེ་གི་ཤེས་རིག་ལ་དགའ་བའི་རྟགས་མཚན་ཟིག་འུ་ཅག་ཐོག་གྲུབ་གི་ཡོད་མ་རེད། ད་འུ་ཅག་གི་མི་རིགས་ལས་ཅུང་སྣར་གི་རག་ཅིག་གི་རྩ་བ་རེད། དེ་བས་སོང་ཙིག་གི་སོ་སོའི་དད་པ་ཡེད་སའི་ཆོས་དེ་ཤེས་རབ་དང་བྱམས་བརྩེ་གཉིས་ཀ་རྩ་བ་འཛིན་མཁན་གྱི་འདི་མོ་གི་ཆོས་ལུགས་ཟིག་ཡིན་དུས། སོ་སོའི་དད་པ་ཡེད་ས་ཟེར་ན་སོ་སོ་ཡིད་ཆེས་ས་ར། དད་པ་ཟེར་ན་ཡིད་ཆེས་ནི་དོན་རེད། ཡིད་ཆེས་ས་གི་ཆོས་དེ་སེམས་བཟང་བོ་དང་ཤེས་རབ་གཉིས་ཀ་རྩ་བ་ཡིན་ནི་ཆོས་ལུགས་ཟིག་ཡིན་དུས། དེ་ཡིད་ཆེས་པའི་སྟོབས་ཀྱིས་སོ་སོ་སེམས་བཟང་བོ་དང་བརྩེ་བ་དགའ་རྒྱུ་དང་ཤེས་རིག་ལ་ཡང་དགའ་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ད་ཤེས་རིག་ག་དགའ་ནི་ཟེར་ན་ཆི་མོ་ཟིག་རེད་ཟེར་ན། ད་དེ་རིང་ནས་ང་ཤེས་རིག་ག་དགའ་ནི་ཡིན་ཟེར་ན། ལྷག་པར་དུ་ལོ་50་60་ཟིག་ག་ཐོན་སོང་ནི་ཟིག་གི་ད་ཤེས་རིག་སློབ་སྦྱོང་ཆེན་པོ་ཟིག་ཟེར་ན་རྫུན་པ་རེད་དེ། སོ་སོའི་མི་རབས་ཕྱི་མ། སོ་སོའི་ཁྱིམ་ཚང་གི་ནང་གི་ཞ་ཡི་དང་མི་རབས་ཕྱི་མ་ཤེས་རིག་སློབ་གསོ་ཐོབ་རྒྱུ། སློབ་གྲྭ་ཟིག་ཡིན་ན་གཏང་རྒྱུ། དགོན་པའི་ནང་གི་གྲྭ་བ་ཟིག་ཡིན་ན་དེའི་ཡོན་ཏན་ཟིག་སློབ་གི་ཨེ་ཡོད་གི། སློབ་གྲྭ་ཟིག་གི་ནང་ཞ་ཡི་སོང་ན་དེའི་ཡོན་ཏན་ཟིག་སློབ་གི་ཨེ་ཡོད་གི། ཡིན་དང་མིན་གི། ཁྱིམ་ཚང་གི་ནང་གི་མྱི་གི་སོ་སོའི་ཞ་ཡི་དེ་དགོན་པའི་ནང་སོང་བ་ན། སློབ་གྲྭའི་ནང་སོང་བ་ན་དེ་ཡོན་ཏན་འགྱུར་མི་འགྱུར་དེ། ཤེས་ཡོན་འགྱུར་མི་འགྱུར་འདི་ཧ་ལས་པ་གཙིགས་ཆེན་འཛིན་རྒྱུ་གལ་ཆེན་པོ་རེད། ཤེས་རབ་རྩ་བ་ཡིན་ནི་ཆོས་ལུགས་ཟིག་ག་དད་པ་ཡིན་ནི། ཤེས་རབ་ཁྱོན་ནས་མི་དགའ། ཤེས་རིག་ཁྱོན་ནས་མི་དགའ་དུས་དད་པ་དེ་ཕན་མ་ཐོགས་ནི་རེད། ད་ཧ་གོ་ག། དད་པ་ཟེར་གི་འདུག་རྒྱུ་དེ། བྱིན་རླབས་ཟེར་གི་འདུག་རྒྱུ་བོ་ད་ཁྱེད་ཅག་གིས་ཡིན་དང་མིན་གི་ང་ལ་བྱིན་རླབས་འཇུག་པར་ཤོག། བྱིན་རླབས་འཇུག་པར་ཤོག་ཟེར་གསོལ་བ་འདེབས་གོ་ནི་རེད་ར། བྱིན་རླབས་ཟེར་རྒྱུ་དེ་གོ་དོན་ཆི་མོ་ཟིག་རེད་ཟེར་ན། གི་ཅིག་གི་གོ་བ་ཟིག་སྟབས་བདེ་ཟིག་རེད། བྱིན་རླབས་ཟེར་རྒྱུ་དེ་གོ་དོན་ཆི་མོ་ཟིག་རེད་ཟེར་ན། དཔེར་ན་གི་ཆ་སངས་རྒྱས་བཅོམ་ལྡན་འདས་ཡ་སོང་ནི་མགོ་སྒུར་ཕྱག་འཚལ་སྐོར་ར་ཡེད་རྒྱུ་དེ་སངས་རྒྱས་ཡ་སྐྲག་ནི་འཇིགས་ནི། དེ་ལས་ཕྱག་འཚལ་གོ་ནི་མ་རེད་ར། ན་རྒྱ་ནག་གི་གོང་མའི་ངོས་ནས་ཕྱག་མ་འཚལ་ཟིག་གི་སྐད་ལེན་ནི་རེད། ད་ལས་ཕྱག་འཚལ་གོ་ནི་རེད་མིན་ན་སྐད་ལེན་རྒྱུ་རེད། དེ་ཕྱག་འཚལ་ནོ་ད་ག་ཟེ་རང་སྐྲག་ནི་ད་འཇིགས་ནི་ད་ཕྱག་འཚལ་གོ་ནི་རེད། ང་ཅག་སངས་རྒྱས་ཡ་སོང་ནི་ཕྱག་འཚལ་གུས་བཀུར་ཡེད། སྐོར་ར་ཡེད་རྒྱུ་དེ་སངས་རྒྱས་ཡ་དགའ་ནི་དུང་ནི་གུས་བཀུར་ཡེད་ནི་དེ་རེད་འཇོག་གོ་ནི་རེད་ར། ད་གི་ང་ཅག་ག་དགའ་ས་བོ་སྐྱེ་བོ་འདི་ཆི་མོ་ཟིག་རེད་ཟེར་ན། ཤེས་རབ་དང་བྱམས་བརྩེ་གཉིས་ཀ་ཉམས་སུ་བླངས་ནས་འབུ་སྲིན་ཕྲ་མོ་ཙམ་ཟིག་ག་གནོད་པ་མེད་ནས། གཅིག་ཏུ་སེམས་ཅན་ཐམས་ཅད་ད་ཕན་པ་འབའ་ཞིག་གསུང་མཁན་གི་འདི་མོ་གི་སྐྱེ་བོ་ཟིག་ག་གི་ཆ་དགའ་གི་ཡོད་ནི་རེད། དེ་མོའི་སྐྱེ་བོ་ཟིག་ག་དགའ་སྐྱེ་པོ་དེ་སྐྱེ་བོ་དེ་དེ་འདྲ་བའི་གི་སེམས་རླབས་པོ་ཆེ་ཟིག་ཉམས་སུ་བླངས་ན་གི་ཆ་དེ་དགའ་གོ་ནི་རེད་མིན་ན། སངས་རྒྱས་སོང་ཕྱག་འཚལ་ནི་དེ་ཟིག་གི་སངས་རྒྱས་རྒྱུ་ཆེན་པོ་ཟིག་རེད། ད་ར་འཇོ་ཁ་ཁོ་ཨ་མི་རི་ཀའི་ཌོ་ལར་ཆ་ཟིག་ཨེ་བྱིན་ན་བསམ་རྒྱུ་དེ་ཡོད་ནི་མ་རེད་ར། ཡང་ན་སངས་རྒྱས་སོང་སྐོར་ར་རྒྱབ་ཟིག་གི་སངས་རྒྱས་གི་སང་ཉིན་ང་དཔོན་ས་ཟིག་ག་བཞག་འཇོག་ག་བསམ་རྒྱུ་དེའི་རེ་བ་རྒྱབ་ན་ཡང་གཏོང་ཟིག་རེད་ར། ད་སངས་རྒྱས་ཡ་དགའ་ནི་སངས་རྒྱས་ཡ་ཕྱག་སྐོར་རེད། སངས་རྒྱས་ཡ་སོང་ནི་གུས་པ་ཡིན་ནི་ཆི་ཟིག་རེད་ཟེར་ན། སངས་རྒྱས་བརྩེ་བ་སྙིང་རྗེ་ཆེན་པོ་དང་ཤེས་རབ་ཀྱི་རྟོགས་པ་གཉིས་ཀ་ཉམས་སུ་ལེན་མཁན་གྱི་སྐྱེ་བོ་ཟིག་འདུག། དེའི་བག་ཆགས་སུ་ར་ཙི་གེ་ཟིག་འགོ་ན། དེའི་བག་ཆགས་སུ་ར། ཁོ་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་མཁན་གྱི་སྐྱེ་བོ། སེམས་བཟང་པོ་ཉམས་སུ་ལེན་མཁན་གྱི་སྐྱེ་བོ་ཟིག་རེད་བསམ་ནོ་དེ་རྩེ་གཅིག་ཏུ་དགའ་ན། བར་ཟིག་སོ་སོ་ཟིག་གི་སེམས་ཇེ་ཡག་ཇེ་ཡག་ཡོང་དུས་བྱིན་རླབས་ཞུགས་ཟིག་རེད། དེ་མྱང་དེ་བྱིན་རླབས་ཞུགས་སོང་རེད། སེམས་བཟང་པོ་ཉམས་སུ་ལེན་མཁན་གྱི་སྐྱེ་བོ་ཟིག་མྱི་ཚེ་གང་བོ་ཆི་མོ་ཟིག་དགའ་ནི་གུས་བཀུར་ཡེད་རུང་སོ་སོའི་བསམ་པའི་ནང་ཕན་དེ་འདྲ་ཙམ་ཟིག་མ་གཏོགས་དུ་བྱིན་རླབས་མ་ཞུགས་གི་ཟིག། བྱིན་རླབས་ཟིག་གི་ད་ཧ་གོ་ག། འོན་ཀྱང་ཁ་ནང་རག་བཞག་ནོ་བྱིན་རླབས་མ་རེད། ད་ཡིན་ནའང་སྔགས་ཀྱི་ཐོག་ནས་བཤད་ན་དེ་རྟེན་འབྲེལ་ཟིག་བཤད་རྒྱུ་ཡོད་ནི་རེད་ར། དེ་རྒྱུ་མཚན་བཤད་རྒྱུ་ཡོད་ནི་རེད་མ་གཏོགས། བྱིན་རླབས་ཟིག་ཡག་ཟིག་གི་ཡིན་ད་མིན་གི་ད་ཙི་ག་ཅིག་ཚེ་རིང་ཟེར་ན་ང་ཁ་ཨ་རག་གི། དེ་འཕྲོ་བུམ་ཆུ་ཟེར་ན་ཁ་ཨ་རག་གི་ཟེར་རྒྱུ་དེ་ཙམ་གཙོ་བོ་མ་རེད། བྱིན་རླབས་ཞུགས་ཟེར་རྒྱུ་དེ་ང་ཚོ་ཤེས་རབ་ཀྱི་ཆོས་ཟིག་ག་དད་པ་ཡིན་ནི། བརྩེ་བ་གི་ཆོས་ཟིག་ག་དད་པ་ཡིན་ནི། དེའི་བག་ཆགས་བསམ་བློའི་ནང་ཙི་གེ་ཟིག་འགོ་ཁྱེར་འོང་ཟིག་གི་དེའི་མྱིང་ང་བྱིན་རླབས་ཞུགས་ཟེར་ནི་རེད། དཔེར་ན། མྱི་ལ་ལ་ཟིག་གི་ད་ཁྱམས་པ་རྐུན་མ་ཇག་པ་ཅན་པོ་འདྲ་ཟེར་ན་སྐྲག་སྐྱེ་དགའ། དེའི་ལོ་རྒྱུས་བཤད། དེའི་གཅིག་ཟེར་ནི་རེད། མིག་ཟེར་ནི་རེད་ཟེར་བཤད་བཤད་ན་བར་ཟིག་ག་སོ་སོ་ཡང་དེ་རང་བཞིན་གི་ལོག་འགྱོ་ག། དེ་ཤུགས་རྐྱེན་འདྲ་ཟིག་གི། ད་ཡང་དེའི་བྱིན་རླབས་ཞུགས་སོང་ནི་རེད། བྱིན་རླབས་ཞུགས་ཟེར་རྒྱུ་དེ་ཡིན་ད་མིན་གི་ཆོས་ལུགས་ཁུར་བོ་སྦྱར་དགོས་རྒྱུ་ཟིག་མ་རེད། ངོ་བལྟས་ན། མྱི་ཟིག་གི་བསམ་པའི་ནང་དང་བལྟས་ན་བཟུང་ནི་དེ་དགའ་ནི་དེ་བཤད་བཤད་དུས་ན་དེའི་ལུས་ངག་ཡིད་གསུམ་གི་སྤྱོད་པའི་ཆ་ཤས་དེ་རང་བཞིན་གི་ལུས་ངག་ཡིད་གསུམ་གི་སྤྱོད་པའི་ཆ་ཤས་ནང་སུ་ར་འདྲེས་ཡོང་ཟིག་གི་དེ་བྱིན་རླབས་ཞུགས་རེད། དེ་རིང་སོང་ཙི་གི་ང་ཆ་ག་སངས་རྒྱས་ཀྱི་ཆོས་དད་པ་ཡིན་ནི་བྱིན་རླབས་ཟིག་ཞུགས་ན་སེམས་ཇེ་ཡག་འགྱོ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར། ད་གཙོ་བོ་རེད་ད། དེ་ནས་དངོས་གནས་དྲང་ནས་ཤེས་རབ་དང་ཤེས་རིག་གཙིགས་སུ་འཛིན་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ཟེར། དེ་མིན་ཟིག་སོང་ཙི་གི་ང་ཆོའི་མི་རིགས་འདི་སངས་རྒྱས་ཀྱི་ཆོས་དད་པ་བྱས་ནས་དད་པ་དག་སོ་སོ་ལ་འཕྲལ་ཕན་ཐོགས་ནི་རེད། ཕུགས་ཕན་ཐོགས་ནི་རེད། སོ་སོའི་ཆོས་དད་པ་ཡིན་ནི་དད་པ་དག་ཤེས་རབ་མི་དགའ་བྱེད་ཚུལ། ཤེས་རབ་མི་དགའ་བྱེད་ཚུལ། སེམས་བཟང་མི་ལོག་བྱེད་ཚུལ་ག་ལོག་སོང་དུས། ད་དད་པ་ཙམ་ཟིག་ལྟར་སྣང་ཟིག་ཡོད་ནའང་དེ་སོ་སོ་ལ་གནོད་སྐྱེལ་བཞག་ནི་རེད། ད་ཟེར་ན་ཧ་གོ་ག། དེ་གི་ཡིན་ད་མིན་གི་དེ་མོ་ཟིག་ཡིན་རྒྱུ་ཤིན་ཏུ་གལ་ཆེན་པོ་རེད་ཟེར། རྒྱལ་བ་སངས་རྒྱས་སྲས་དང་བཅས་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་པོ་ཐུགས་མི་བྱེད་པོ་ཆི་ཟིག་རེད་ཟེར་ན། ཁྱོད་བསམ་བློའི་ནང་འགྱུར་ལྡོག་བཏང་ལ། སེམས་ངན་པ་ནས་ཇེ་ཡག་སོང་ན་སེམས་བཟང་པོ་སྐྱེས། དེ་ནས་དངོས་གནས་དྲང་གནས་ཀྱི་ཤེས་བྱ་རིག་པའི་གནས་ཕན་པའི་ལས་ཟིག་ག་དགའ་ན། ཕན་པའི་ལས་ཟིག་ག་འཇུག་ན། མགོན་པོ་ཀླུ་སྒྲུབ་ཐུགས་མཉེས་ནི་རེད། འཕགས་པ་ཐོགས་མེད་ཐུགས་མཉེས་ནི་རེད། སྟོན་པ་བཅོམ་ལྡན་འདས་ཐུགས་མཉེས་ནི་རེད། བསམ་བློའི་ནང་འགྱུར་ལྡོག་ཕྲན་བུ་ཟིག་མ་བཏང་ང་ཉོན་མོངས་ཤིག་ཆེ་རུ་ཆེ་རུ་བཏང་ན་གསེར་གྱི་མཆོད་རྟེན་100་ཐམ་པ་ལས་བཞག་རུང་སངས་རྒྱས་ཐུགས་མཉེས་གི་མ་རེད། དངོས་གནས་དྲང་གནས་ཀྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་མཉེས་ནི་མ་རེད་ར། ཁྱོད་ཐད་ཀ་ནས་ཡོན་བདག་ཡེད་ས་གི་སྤྲུལ་སྐུ་དེ་ཐུགས་མཉེས་ན་ཐང་མི་མཉེས་ན་ཐང་ད་གཙོ་བོ་མ་རེད་བསམ་གི། དེ་རིང་སོང་ན་དངོས་གནས་དྲང་གནས་ཀྱི་ད་ཆོས་ཟེར་གི་འདུག་རྒྱུ་དེ། གི་ཆ་གི་ཆོས་ཟེར་གི་འདུག་རྒྱུ་དེ་གི་གོ་དོན་དེ། སྤྱིར་བཏང་རྒྱ་གར་གི་སྐད་ནས་ཟེར་ར་བསྒྱུར་ནི་ཡིན་ཟེར་གོ་ནི། བསྒྱུར་ནི་ཡིན་དུས་རྒྱ་གར་གི་སྐད་གི་ནང་ཆོས་གི་གོ་དོན་དེ་དྷརྨ་ཟེར་ནི་རེད། དེ་ཤེས་བྱ་ཐམས་ཅད་དང་རང་རང་ངོ་བོ་འཛིན་པའི་མཚན་ཉིད་ཡོད་པའི་གོ་དོན་རེད། གཞན་དེ་གི་ཅི་བོད་སྐད་རང་གི་སྟེང་ནས་ཆོས་ཟེར་རྒྱུ་དེ་བསམ་འགྱུར་གོ་བ་བཟང་ན་ཆི་མོ་ཟིག་རེད་ཟེར་ན། ཆོས་ཟེར་ཚིག་གི་བསམ་བློ་ཆོས་ཟེར་ནི་རེད། འགྱུར་བ་གཏང་དགོས་པའི་དོན་རེད། བསམ་པ་དེ་ཙི་གེ་ཟིག་བཅོས་བསྒྱུར་བྱས་ཟེར་ནི་རེད། བསམ་པ་བཅོས་བསྒྱུར་གང་གི་ཕྱོགས་ཡེད་དགོས་ནི་ཟེར་ན། སེམས་བཟང་པོའི་ཕྱོགས་ཡར་ར་འགྱུར་བ་ཐོངས་ཟེར་ན། དེ་ནས་ཤེས་རབ་བ་གཙིགས་སུ་འཛིན་པའི་ཕྱོགས་ཡར་ར་འགྱུར་བ་ཐོངས་ཟེར་ན། ད་གཉིས་ཀ་གི་གཅིག་གི་ཆོས་ཀྱི་རྩ་བ་རེད་བ། ད་ད་ག་ཟིག་ང་དངོས་གནས་དྲང་གནས་གི་འདི་ནས་བཤད་ཤེས་ཤེས་བཤད་དགོས་ནི་མིན། ད་མཐར་རྡོག་རྡོག་གིས་སོང་ན་ད་གཉིས་ཀ་རེད། ཐབས་ཤེས་ཟུང་དུ་འབྲེལ་བའི་ཉམས་ལེན་ལ་བརྟེན་ནས་ཟེར་ན། གཞིའི་གནས་སྐབས་གཞི་བདེན་པ་གཉིས། ལམ་གྱི་གནས་སྐབས་ལམ་ཐབས་ཤེས་གཉིས། འབྲས་བུའི་གནས་སྐབས་འབྲས་བུ་སྐུ་གསུམ་པོ་དེ་གོ་རིམ་ལྟར་ནི་ཐོན་སོང་དུས་མཐར་སངས་རྒྱས་ཀྱི་ཆོས་དེ་སེམས་བཟང་པོ་དང་ཤེས་རབ་གཉིས་ཀྱི་ནང་འདུ་ནི་རེད། དེ་རིང་སོང་ན་ཁྱེད་ཅག་ག་ཆོས་དད་མང་ཚོགས་ཡིན་ན་ཡིན་དང་མིན་གི་སོ་སོའི་མི་རབས་ཕྱི་མ་འདི་ཡོན་ཏན་ཨེ་འབྱོར་ར་ཤེས་ཡོན་ཨེ་འབྱོར་ར་བསམ་རྒྱུ་ད་གཙིགས་སུ་འཛིན་དགོས་ནི་ད་ཧ་གོ་ག། ད་གཙིགས་སུ་འཛིན་དགོས་ནི། མ་རིག་པ་ཟིག་ག་ཡོན་ཏན་ཡོད་སའི་མ་རིག་པ་ཟིག་ཁྱོན་ནས་ཡོད་ནི་མ་རེད་ད། ད་མ་རིག་པ་ཡོན་ཏན་ཡོད་ས་ཟིག་དགོས་ན་མྱི་བསད་མི་ཤེས་མ་རིག་པ་ཡོན་ཏན་ཡོད་ན་ཐང་། དེ་རེད། དངོས་གནས་དྲང་གནས་རེད། དེ་ནི་ཡི་གེ་ཟིག་ཡིན་ན་སློབ་སྦྱོང་ཟིག་ཡིན་ན་ཆི་ཟིག་ཡིན་ན་མི་རབས་ཕྱི་མ་དེ་གི་སློབ་སྦྱོང་གི་ཐོག་ཤུགས་རྒྱབ་ན་ད་མི་རབས་ཕྱི་མ་འདི་ཤེས་ཡོན་ཅན་གི་མི་རིགས་ཟིག་ག་བསྒྱུར་རྒྱུ་གལ་ཆེན་པོ་རེད་ཟེར་ནས། དཔེར་ན། ང་ཅག་གིས་ད་ཁྱེད་ཅག་འདི་ཟེར་ན་དམིགས་བརྩེ་མ་ལྟ་བུ་ཟེར་ན་མང་ཆེ་བ་ཟིག་གི་འདོན་རྒྱུ་རེད་ར། དམིགས་བརྩེ་མ་མིན་ན་ད་རིགས་གསུམ་མགོན་པོ་ཟེར་ན་བོད་གི་མྱི་ཐམས་ཅད་ཀྱིས་ཤེས་ནི་རེད། འཕགས་པ་ཐུགས་རྗེ་ཆེན་པོ། རྗེ་བཙུན་འཇམ་པའི་དབྱངས། དེ་འཕྲོ་ད་གསང་བའི་བདག་པོ་ཕྱག་ན་རྡོ་རྗེ་ཟེར་ན་རིགས་གསུམ་མགོན་པོ་ཐམས་ཅད་ཀྱིས་ཤེས་ནི་རེད། རིགས་གསུམ་མགོན་པོ་སྐྱབས་སུ་འགྲོ་བ་ནི་རེད། རིགས་གསུམ་མགོན་པོ་ཟེར་དུས་གོ་དོན་ཆི་མོ་ཟིག་རེད་ཟེར་ན། འཇམ་པའི་དབྱངས་ཟེར་ན་ཤེས་རབ་ཀྱི་མཚོན་རྟགས་ཟིག་རེད་ད། རྒྱལ་བ་ཐམས་ཅད་ཀྱི་ཤེས་རབ་ཀྱི་ཕུང་པོ་གཟུགས་ཅན་གྱི་རྣམ་པ་ཟིག་བྲིས་དུས་དེ་མོ་ཟིག་བྲིས་བཞག་ནི་རེད་ར། དོན་ན་དེ་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཀྱི་ངོ་བོ་རེད་མ་གཏོགས། འཇམ་པའི་དབྱངས་ཟེར་དུས་ཅི་ཟིག་ལག་བཟུང་ལྷ་བའི་ལྷ་བའི་རྒྱུག་གི་འདུག་ནི་ཟིག་ཁྱོན་ནས་མ་རེད་ད། དེ་གང་ལྟར་ང་ཚོའི་གཟུགས་ཀྱི་ལམ་ནས་མཚོན་དུས་དེ་མོ་ཟིག་མི་མཚོན་ས་མ་སོང་ནི་རེད་ད། རྒྱལ་བ་ཐམས་ཅད་ཀྱི་ཤེས་རབ་ཀྱི་ངོ་བོ་གཟུགས་སུ་མཚོན་དུས་འཇམ་པའི་དབྱངས་རེད། རྒྱལ་བ་ཐམས་ཅད་ཀྱི་བརྩེ་བ་སྙིང་རྗེ་ཆེན་པོ་གཟུགས་ཀྱི་ངོ་བོར་བསྡུ་དུས་འཕགས་པ་ཐུགས་རྗེ་ཆེན་པོ་རེད། རྒྱལ་བ་ཐམས་ཅད་ཀྱི་ནུས་པ་ཕྱོགས་གཅིག་ཏུ་བསྡུས་ནོ་གཟུགས་ཅན་དུ་ཤར་དུས་གསང་བའི་བདག་པོ་རེད་ལ། དེའི་སོང་ཙི་གི་ད་དེང་སང་གི་བཤད་ཚུལ་ན་རིགས་གསུམ་མགོན་པོའི་སྙིང་སྟོབས་ཟེར་ན་ཆོག་ག། གང་ལྟར་དེ་མོ་ཟིག་ག་དད་པ་ཡོད་དུས་ད་ཤེས་རབ་བརྩེ་བ་ནུས་པ་འདི་སོ་སོའི་མི་ཚེ་གི་ཉམས་ལེན་ཟིག་ག་ཁྱེར་ན་འདི་མི་རིགས་འདི་གི་སྙིང་སྟོབས། ཁྱིམ་ཚང་ཟིག་གི་སྙིང་སྟོབས། མི་རབས་ཕྱི་མ་ཕྱི་མ་དགོས་རྒྱུ་བརྩེ་བ་བྱམས་པ་ནུས་པ་གསུམ་ཡིན་ཟེར་ན་འདི་མོ་ཟིག་ཉམས་སུ་བླངས་ནས་སོང་ན། ཆོས་ཀྱི་སྟེང་ནའང་འགྲིག་འདུག་ནི་རེད། ད་ལྟ་ངེས་འབྱུང་གི་རྩིས་ཟིན་པའི་ཞི་བ་བྱང་ཆུབ་ཀྱི་ལམ་བགྲོད་ཅི་ཡིན་མིན་མི་ཤེས་ད། མི་རིགས་ཟིག་གི་ཡོངས་ཁྱབ་ནས་སོ་སོའི་དད་པ་ཡེད་ས་འདི་བརྩེ་བ་བྱམས་པ་ནུས་པ་གསུམ་པོ་ཉམས་སུ་ལེན་ནི་ད་གཙོ་བོ་ཡིན་བསམ་ན་ཡ་ཧུ་ད་པ་གི་མི་རིགས་ཀྱི་ཉམས་སུ་ལེན་རྒྱུ་ད་ཧར་ནང་ཡོད་ནི་མ་རེད་ར། ད་གི་ཆོས་ལ་དད་པ་ཡིན་ནི་ཡིན་ཟིག། དད་པ་དེ་གི་སོ་སོ་བག་འཁུམས་རྨོངས་པ་དངོས་གནས་དྲང་གནས་དཔྱད་པ་རྒྱག་རྒྱུ་མི་དགའ་ནི། རིག་གནས་ཡང་མི་དགའ་ནི། ཤེས་ཡོན་ཡང་མི་དགའ་ནི། ད་སེམས་བཟང་པོ་ཕལ་ཆེར་དགའ་རྒྱུ་རེད་ར། ད་གི་འཇོན་ཐང་དང་ནུས་པ་མི་དགའ་ནི་འདི་མོ་ཟིག་ཡིན་དུས། ང་ཅག་གི་ཐེག་པ་ཆེན་པོ་གི་རིགས་གསུམ་མགོན་པོ་གི་དད་པ་དེ་དད་པ་ལོག་ལམ་བུད་སོང་ནི་རེད་ཟེར་ན། ད་གི་དེ་དང་དེ་ལྟ་བུའི་སྟེང་ནས་ཁྱེད་ཅག་གིས་ཡིན་དང་མིན་གི་བསམ་བློ་བཏང་ཁྱེར་འོང་ནི། ཆོས་གི་རྩ་བ་བརྩེ་བ་དང་ཤེས་རབ་གཉིས་ཀ་ཡིན། དེ་གཉིས་ཀ་གདོང་ལྡན་ནི་ནུས་པ་ཁྱད་པར་ཅན་ཐོག་ནས་གཞན་ན་ཕན་ཐོགས་རྒྱུ། རང་དང་གཞན་ན་ཕན་ཐོགས་རྒྱུ། ད་གི་བརྩེ་བ་བྱམས་པ། བརྩེ་བ་ཤེས་རབ་ནུས་པ་འདི་གསུམ་འདི་ང་ཅག་གི་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་ཡིན་བསམ་རྒྱུ་འདྲ་ཟིག་ད་ཤིན་ཏུ་གལ་ཆེན་པོ་ཟིག་རེད་ད། ངི་ཆོས་ལ་སློབ་སྦྱོང་ཡིན་ནོ་ནང་ནས་སི་ར་བཤད་རྒྱུ་ད་དེ་མོ་ཟིག་རེད། སི་ར་རྡོག་རྡོག་གི་ཁྱེར་འོང་ན་ཆོས་ལ་སློབ་སྦྱོང་ཡིན་ནོ་ནང་ནས་དེ་རིང་གི་ཁྱེད་ཀྱི་ཁ་བརྡ་ཟིག་རེད་ར། དེའི་སོང་ཙི་གི་ཁྱེད་ཅག་འདྲ་ཟིག་ན་ད་ང་གཞན་པ་མང་བ་གི་ཡང་ཁ་བརྡ་ཡེད་མྱོང་ན་ཐང་། དེ་གི་ང་ཡང་དེའི་ནང་གི་རང་སྤྱིར་བཏང་ཁ་བརྡ་ཡེད་མཁན་ཟིག་རེད། ད་ནི་ནང་མ་འགྲིག་ནི་ཡོད་ན་དེ་ཀ་གེ་ཟིག་སྐྱོན་ནི་མ་རེད་ར། མ་འགྲིག་ག་ཡོད་སྲིད་གི་རེད། ང་ཤེས་བྱ་ཐམས་ཅད་མཁྱེན་འདི་བོ་ནི་མ་རེད། རྟོགས་པ་མཐོན་པོ་ཀ་གེ་ཟིག་མ་རེད། ང་ཐམས་ཟིག་རྒྱུ་ཆོས་གི་ཐོག་སློབ་སྦྱོང་ཕྲན་བུ་ཟིག་ཡེད་མྱོང་ནི་ཟིག་འདུག། ད་གི་ཁྱེད་ཅག་སངས་རྒྱས་ཀྱི་ཆོས་དད་པ་ཡིན་ནི་ཟིག་རེད། ད་གི་ང་ཁྱེད་ཀྱི་ཁ་བརྡ་ཟིག་ཅི་ད་ཟིག་ནི་འདི་ཡར་འཇོག་རྒྱུ། ང་ཆོས་གི་ནང་སློབ་སྦྱོང་ཡིན་ནོ་གི་འབྲས་བུ་གི་ནང་ནས་ཁྱེད་ཅག་བགོ་བཤའ་ཡིན་ན་ཁྱེད་ཅག་ཕན་རྒྱུ་ཟིག་ཨེ་ཡོད་ད་བསམ་ནས་ཡར་བཞག་ནི་རེད་ར། དེ་མ་གཏོགས་འཇིག་རྟེན་གི་ཁྱིམ་ཐབས་སྐྱོང་ཐབས་དང་འདི་མོ་གི་ཐོག་ན་ང་ཀ་གེ་ཟིག་ཁྱེད་ཅག་བློ་སྐྱེད་ཟིག་ཁྱོན་ནས་བྱིན་རྒྱུ་ཡོད་ནི་མ། ལྡབ་འགྱུར་གྱིས་ཁྱེད་ཚོ་ལྷག་གི་རེད། དེ་མོ་ཡིན་ཙི་གི་ད་སི་ར་རྡོག་རྡོག་ཡིན་ན་དེ་མོ་ཟིག་ཙམ་ཟིག་སེམས་མ་ཤེས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། ད་གི་ཅིག་གི་དཔེར་ན་རེད་གོ། ད་ང་ཅི་སྤྱིར་བཏང་དད་པ་ཟིག་ཡིན་ན་དངོས་གནས་དྲང་གནས་ཆི་ཟིག་ཡིན་ན་རྩ་ཆེན་པོ་རེད་གོ། ད་རྩ་ཆེན་པོ་མ་རེད་ཟེར་ན་དངོས་གནས་རང་བཤད་གོ་ནི་རེད། མ་ཎི་བཏོན་ན་ཕྱག་མཆོད་མཎྜལ་ཆི་ཟིག་ཡིན་ན་འགྲིག་ནི་རེད་ད། ང་ཅིག་གི་དད་པ་ཡེད་ས་གི་ཆོས་ལུགས་དེ་ཆོས་ལུགས་གཞན་དང་མི་མཚུངས་པ་ཟིག་ཡིན་ནི་རེད། དངོས་གནས་དྲང་གནས་གི་ད་རང་བསྟོད་མ་རེད་ར། གཞན་དང་མི་མཚུངས་པ་གི་ཤེས་རབ་དང་བྱམས་བརྩེ་གཙིགས་སུ་འཛིན་ནི་གི་ཆོས་ལུགས་ཟིག་ཡིན་འདུག། ད་གི་ཅིག་གི་དད་པ་བྱེད་མཁན་གི་དད་ལྡན་མང་ཚོགས་ལ་ལ་གི་ཆི་ཟིག་ཡོང་ནི་རེད་ཟེར་ན། རྒྱུགས། ཞ་ཡི་གི་རྒྱུགས་སྤྲད་དུས་ན་ནམ་རྒྱུན་ཞ་ཡི་གི་སློབ་སྦྱོང་གི་ཐོག་ཤུགས་རྒྱག་རོགས་མེད་ཡ། རྒྱུགས་སྤྲད་དུས་ན་བྱ་བ་ཀི་རིམ་རྐྱང་རྐྱང་གི་སྟེང་ནས་ཐག་གཅོད་ཡེད་རྒྱུ་གི་བསམ་བློ་བཏང་ནི་རེད། ན་བཞག་དུས་ན་སྨན་པ་མི་བསྟེན་ན་སོང་ན་རིམ་གྲོ་ཡི་མོ་རྐྱང་རྐྱང་བདམས་ནི་རེད། འདི་ཐམས་ཅད་པོ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་དང་འགལ་བ་རེད་ར། དངོས་ཡོད་གནས་ཚུལ་དང་འགལ་བ་ཡིན་དུས་སངས་རྒྱས་ཀྱི་ཆོས་གི་དངོས་ཡོད་གནས་ཚུལ་གཙོ་བོ་འཛིན་ནི་རེད། སྐུ་རིམ་སྒྲུབ་ན་མི་བཟང་གི་འཛིན་ནི་ཁྱོན་ནས་མིན། ད་དངོས་གནས་དྲང་གནས་ཡང་ཕྱོགས་གཞན་ཟིག་ནས་ཏན་ཏན་ཕན་སྲིད་གི་རེད། ད་རྒྱུ་རྐྱེན་གཙོ་བོ་གང་རེད་དེ་བསམ་བློ་གཏང་དགོས་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རིགས་ཆ་གིས་མི་བདེན་ན་གཞན་པ་འདི་ལས་དྲིས་ད། དབུ་མ་ཕར་ཕྱིན་ཚད་མ་གང་གི་ནང་ན་ཡང་ལམ་སློབ་སྦྱོང་བྱས་ནས་ཀ་སོ་སོས་འབད་པའི་སྒོ་ནས་སྡུག་རུས་བརྒྱབ་ན་གནས་ལུགས་མཐོང་བའི་ཤེས་རབ་དེ་ཡར་རྒྱས་ཡར་བཏང་། སེམས་བཟང་པོ་ཡར་རྒྱས་ཡར་བཏང་རྒྱུ་མིན་ན། ཤེས་རབ་དེ་སྐུར་མ་བརྟེན་ནས་ཡར་རྒྱས་ཡར་བཏང་རྒྱུ་ཙམ་མདོ་རྒྱུད་དགོངས་འགྲེལ་གི་ནང་གསུངས་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད་ད། ད་ཀུན་རྫོབ་བདེན་པ་དང་དོན་དམ་གྱི་རྣམ་གཞག་བཤད་ནས་ཀ་མ་ཤེས་ན་སོང་བ་སྐུ་རིམ་འགྲུབ་པ་ཟེར་རྒྱུ་ཁྱོན་ནས་ཡོད་ནི་མ་རེད། རེད་དེ། དངོས་གནས་དྲང་གནས་སྟོང་ཉིད་རྟོགས་པའི་ཤེས་རབ་ཉམས་སུ་བླངས་ན་ཚོགས་སུམ་སྒྲིལ་གྱི་སྟེང་ནས་ཉམས་སུ་ལེན་རྒྱུ་ཡོད་ནི་རེད་ར། སྐུ་རིམ་རྐྱང་རྐྱང་སྒྲུབ་ནི་འགྱོ་རྒྱུ་ཡོད་ནི་མ་རེད་མ་གཏོགས། རྒྱུ་རྐྱེན་གཙོ་བོ་སོ་སོས་སྒྲུབ་ནི་སོང་ན་ཡང་། བྱ་བ་སྐུ་རིམ་འདྲ་འདྲ་དེ་མོ་ཡིན་ན་ཕན་ཏན་ཏན་ཡོད་སྲིད་ཀྱི་རེད་ར། ཡིན་ན་ཡང་གཙོ་བོ་གང་རེད་དེ་ཧ་གོ་དགོས་ནི་རེད་ཟེར། ཞ་ཡི་གི་སློབ་སྦྱོང་གི་ཐོག་ཟུར་ནས་ཟུར་ཁྲིད་ཟིག་ག་སྒོར་མོ་100་ཐམ་པ་བཏང་དགོས་ན་བཏང་མི་བྲ་ནི། ད་ག་སྐུ་རིམ་གི་ཐོག་ཁྲི་ཟིག་བཏང་བཞག་ཟིག་ག་ནོར་འཁྲུལ་རེད་ཟེར། ད་དངོས་གནས་དྲང་གནས་གི། དེ་རིང་སོང་ཙང་ང་ཆ་ག་ཆོས་དད་པ་བྱེད་མཁན་གི་མི་རིགས་ཟིག་ཡིན་རུང་ནམ་རྒྱུན་ལས་ཀ་ལས་སྟངས་གི་ནང་ནས་གཅིག་གི་བལྟས་བསྡད་དུས་ཁྱད་མཚར་འདྲ་ཟིག་ཡོང་ནི་རེད། དེ་ཡིན་སོང་ན་ད་ཡང་གི་ཅིག་སྐད་ཆ་ཐམ་གི་དེ་རིགས་བཤད་ཁྱེད་རང་ཟིག་གི་ད་ང་ད་ཅིག་ད་གོ་ཨེ་ལ་བསམ་བཤད་གོ་ནི་རེད། ད་ཡང་ཆ་འཇོག་གོ་ན་ཐང་། ད་སངས་རྒྱས་དེ་མོ་གི་སྐྱབས་སྟོན་པ་པོ་ཟིག་རེད་ར། ད་གི་ཆོས་སྐྱབས་ངོ་རེད། སྐྱབས་ངོ་དང་། སེམས་བཟང་པོ་ད། ཆི་ཟིག་རེད་ཟེར་ན། ཆི་ཤེས་རབ་གཉིས་ཀ་རེད་ཟེར་ན། ད་སངས་རྒྱས་ཡ་སྐྱབས་སུ་སོང་ན་སངས་རྒྱས་ཡ་སྐྱབས་སུ་འགྲོ་མཁན་ཟིག་ཡིན་ན། ད་ལྡོག་ཕྱོགས་ནས་ཁུར་གི་ལྡོག་ཕྱོགས་གནོད་པ་ཆི་ཟིག་ཡོད་ནི་རེད་ཟེར་ན། འཇིག་རྟེན་པའི་ལྷ་འདྲེ་ལ་སྐྱབས་སུ་མི་འགྲོ་བ་ཟེར་ནི་རེད། ད་དེ་གི་སྐྱབས་འགྲོ་གི་ལྡོག་ཕྱོགས་རེད། འཇིག་རྟེན་པའི་ལྷ་འདྲེ་ལ་སྐྱབས་སུ་མི་འགྲོ་བ་ཟེར་ནོ་དེ་ང་ཅག་གིས་དེང་སང་གི་ཡོངས་ཁྱབ་རིན་ཐང་གི་སྟེང་ནས་གོ་བ་བླངས་ན། འཇིག་རྟེན་པའི་ལྷ་འདྲེ་སྐྱབས་སུ་འགྲོ་རྒྱུའི་རང་དབང་མེད་དེ་ཟེར་ནི་མ་རེད། ད་ཧ་གོ་ག། མ་གཞི་ནས་མྱི་ཟིག་གི་ཆོས་ལ་དད་པ་ཡེད་མེད་སོ་སོའི་རང་དབང་གཙང་མ་རེད། ད་མྱི་སུ་ཟིག་གི་ཁྲིམས་བཞག་ན་བ་ནི་མ་རེད། ཁྲིམས་གི། འདིའི་སྐབས་ཀྱི་འདི་ཚར་སོང་ནི་མ་རེད། ལོག་ཚར་ནས་འདི་ཕར་ཆེར། རྒྱུས་མེད་ད་དེ་ཆེ་གི། འདི་མ་རེད། འདི་མ་རེད། ཡ་ཆོག་ན་དེ་བར་ནི་འུ་ཅག་ཆབ་གསང་ཟིག་ཆོག་སྤྱི་ཚོགས་ཅིག་རེད། རེད། ཏག་ཏག་ན་ཆབ་གསང་བྱེད་ར་ད་ཤོག།